ལྷན་རྒྱས་སྐུ་ཁམས་བཟང་། ད་ལྟའི་དུས་ཚོད་ལ་ཇེན་ཛི་ཟེར་ནས་ད་ཁ་ས་ཁ་ལ་སྐད་གྲགས་ཞེ་པོ་འགྲོ་བསྡད་པའི་དུས་ཚོད་རེད་པ། ཇེན་ཛི་ཨིན་ཇི་སྐད་ཡི་ནང་ལོགས་ལ་ཇེན་ཛི་ཟེར་བསྡད་ཡ་དེ་ཚོ་ཁྲིད་ཀྱི་ཡོད། ངོ་རྒོལ་རྒྱབ། གསར་བརྗེ་གནང་། སྤྱི་ཚོགས་ལ་ཞབས་ཕྱི་བསྒྲུབས། ད་ག་བ་ཡིན་ན་ཡང་སྐད་གྲགས་ཞེ་དྲག་ཡོད་པའི་སྐབས་དེ་ལ། ཨ་ནི་ཇེན་ཛི་ཟེར་ཡ་དེ་ག་རེ་ལབ་ཀྱི་ཡོད་པ་དང་། ལྷག་པར་དུ་བོད་སྐད་ནང་ལོགས་ལ་ཕྱི་ལོ་ལོ་ཚིགས་སོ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 ་ལ་སྐད་བཞག་པའི་གི་མི་དེ་གའི་མི་རབས་དེ་གའི་དེ་ལ་ཡང་མི་རབས་དེ་ལ་མིང་ག་འདྲས་བཏགས་ཀྱི་ཡོད་མེད་དེ་ང་རང་བསམ་ཚུལ་ཅིག་ཞུ་གི་ཡིན། ད་ལྟ་ང་ཚོའི་དུས་ཚོད་འདིའི་ནང་ལོགས་ལ། ཕྱི་ལོ་1928་ནས་ཕྱི་ལོ་1945་བར་དུ་ལ། འོ་དེ་བར་དུ་དེ་ལ་ར། 1928་ནས་1945་བར་དུ་ལ་སྐྱེས་པ་དེ་ལ། ཨིན་ཇི་དེ་ཚོ་གི་ལབ་སྟངས་བྱས་པ་ཡིན་ན་Silent Generations བྱས་ནས་ལབ་ཀྱི་འདུག་ཨ། ད་འདི་བོད་སྐད་ནང་ལ་ཁ་ཐོག་ཚུར་བསྒྱུར་བ་ཡིན་ན་ནི་ཁུ་སིམ་མི་རབས་ཟེར་ཡ་འདྲ་ཅིག་ལབ་དགོས་ཀྱི་ཡོད་ས་རེད། དེ་ཐད་སྒྱུར་རེད། དངོས་གནས་བྱས་པ་ཡིན་ན། དེ་ལ་འཇིགས་སྣང་གི་མི་རབས་ཟེར་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་སྒང་ལ་གནས་པ་རེད་པ། འཛམ་གླིང་དམག་ཆེན་གཉིས་པ་ཞིག་ད་ལངས་བྱས་ནས་ད་དཔེ་དེ་རྙོག་དྲ་ཞེ་པོ་ཅིག་སྒང་ལ་དཀའ་ངལ་དཀའ་སྡུག་མང་པོ་ཅིག་འོག་ལ་གནས་པ་ཡིན་ཙང་། ཨ་ནི་ཁུ་སིམ་མི་རབས་བྱས་ནས་དེ་ལབ་དགོས་ཡོད་ས་རེད། Silent Generations དེ་འདྲའི་ལབ་ནས་ཏག་ཏག་མེད་འགྲོ། ད་དེ་དུས་སྐབས་ལ་གཙོ་བོ་ཆེ་ཤོས་དེ་འཛམ་གླིང་དམག་ཆེན་ཞིག་ད་ལངས། ཁྱིམ་ཚང་ནང་ཁུལ་ལ་ཡང་དཀའ་ངལ། དུས་ཚོད་ཡང་མང་པོ་མེད་པ། མང་ཆེ་ཤོས་དེ་བུ་ཚང་མ་ཕལ་ཆེ་བ་དེ་དམག་ལ་འགྲོ་དགོས་ཡ། ད་འཛམ་གླིང་ནང་ལོགས་ལ་དཔེ་དེ་དཀའ་སྡུག་ཆེན་པོ་ཞིག་མྱངས་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་། དེའི་སྐབས་ལ་1928་ནས་45་བར་དུ་ལ་སྐྱེས་བཞག་པ་མི་དེ་གས་དེ། ཨ་ནི་ད་ང་ཚོ་སྤོ་ལགས་དང་རྨོ་ལགས་དེ་འདྲ་ཡིན་པ་ཡིན་ན། སྒྲིག་ཁྲིམས་ཧ་ཅང་གི་དམ་པོ་ཡོད་པ་དང་། དེ་ནི་ག་རེ་འདྲ་ཅིག་བྱུང་སོང་ན་ཡང་རྙོག་དྲ་ཞེ་དྲག་མ་བཤད་མཁན་ཅིག་ཅིག་འདི་ནང་ལ་ཅིག་ཚ་འགྲིག་མེད་པ་ཡིན་ནའི་འདྲ། ཅིག་གིས་ཅིག་གི་ནང་ལ་རྙོག་དྲ་བྱུང་བ་ཡིན་ནའི་འདྲ། ག་རེ་བྱུང་བ་ཡིན་ན་ཡང་མི་གཞན་པ་ལ་ཅིག་རྙོག་དྲ་ཞེ་དྲག་མ་བཤད་མཁན་ཅིག་ག་རེ་ཡིན་ནའི་འགྲིག་འགྲོ་གི་རེད་བསམ་མེད་འགྲོ། འོ་དེ་གང་ཡིན་ཟེར་ན་དཀའ་སྡུག་མང་པོ་ཞེ་པོ་ཅིག་མྱངས་ཚར་རེད་པ། དེ་ནས་དེ་དུས་བར་དུ་ལ་སྐྱེས་བཞག་པའི་མི་དེ་ཚོ་ཁྲིད་དེ་ལ་ཆུང་ཆུང་སྒང་ནས་ཕལ་ཆེར་ལོ་8་9་10་དུ་བ་ནས་བཟུང་སྟེ་ནང་གི་ཅིག་ཤིང་འཐུ་ག་འགྲོ་ཡ་དང་ཆུ་ལེན་ག་འགྲོ་ཡ་དང་མེ་འབུད་ཡ་དང་ཨ་མ་ལགས་དང་པཱ་ལགས་ལ་རོགས་པ་བྱེད་ཡ་སོགས་འདྲ་བོ་དེ་འདྲས་བྱས་བསྡད་པ་ཡིན་ཙང་ཆུང་ཆུང་སྒང་ནས་འགན་འཁུར་གྱི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཡོད་བསྡད་པ། དེའི་རྐྱེན་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཧུར་བརྩོན་ཆེན་པོ། དཔེ་དེང་སང་ང་ཚོའི་མི་དེ་ཚོ་གིས་བྱེད་མ་ཐུབ་ཡ་དེ་འདྲས། དཔེ་ལས་ཀ་ཧུར་བརྩོན་ཞེ་པོ་བྱེད་ཐུབ་ཡ་འདྲ་ཅིག་ད་དེ་གི་མི་རབས་དེ་ལ་ཡ་ཁྱད་ཆོས་དེ་འདྲས་ཅིག་བཤད་ཀྱི་འདུག་ཨ། ད་དེ་ནི་ཡིན་ན་ཡང་ད་ལྟའི་དུས་ཚོད་ལ་དེ་འདྲའི་མི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་ད་ལྷག་ཡོད་མ་རེད་པ། འོ་དེ་ལ་ཡང་Silent Generations བྱས་ནས་ཁུ་སིམ་པོའི་མི་རབས་བྱས་ནས་ལབ་ཀྱི་འདུག་ད་དེ་ངས་ཐད་སྒྱུར་བྱས་པ་ཡིན། ད་རེས་ཕྱི་ལོ་1945་དེ་ཚར་ནས་ཕྱི་ལོ་1946་ནས་བཟུང་སྟེ་ཕྱི་ལོ་1964་གི་བར་དུ་ལ། ད་དེའི་གི་དུས་ཚོད་དེ་ལ་ཡིན་ན། ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དབྱིན་ཇི་ནང་ལོགས་ལ་བྱས་པ་ཡིན་ན་Baby Boomers ལབ་ཀྱི་འདུག་བ། ད་Baby Boomers བྱས་ནས་ཚིག་ཁ་ཐུག་བསྒྱུར་བ་ཡིན་ན་ནི་སྤུ་གུ་མང་པོ་སྐྱེས་པའི་མི་རབས་ཟེར་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ངས་བོད་སྐད་ནང་ལ་Baby Boomers དེ་ལ་སྐྱེ་འཕེལ་མི་རབས་བྱས་ནས་ལབ་པ་ཡིན། སྐྱེ་བ་དང་འཕེལ་བ། སྐྱེ་འཕེལ་མི་རབས། ག་རེ་བྱས་ནས་སྐྱེ་འཕེལ་མི་རབས་ཆགས་ཀྱི་ཡོད་རེད་ལབ་ན་ཕྱི་ལོ་1946་ནས་ད་འཛམ་གླིང་དམག་ཆེན་གཉིས་པ་ཞིག་ད་མཇུག་སྒྲིལ་ཚར་བ། དེ་དུས་མཇུག་སྒྲིལ་ཚར། ད་ནི་དམག་མི་དེ་ཚོ་སོ་སོའི་ནང་ལ་ལོག་ཡོང་། ཨ་ནི་ཁོ་ཚོ་ལ་དུས་ཚོད་ཏོག་ཙམ་འབེལ་པོ་འདྲ་པོ་བྱས། དེ་ནས་ཁོ་ཚོའི་ཉལ་ས་ནང་ལ་རྒྱུན་རིང་པོ་བསྡད་ཡ་རག་གི་ཡོད་རེད་པ། དེ་འདྲའི་རག་གི་ཡོད་པ་ཡིན་དུས་ཨ་ནི་སྤུ་གུ་མང་པོ་སྐྱེ་ཡ། དེ་འདྲའི་བྱས་པ་ཡིན་ཙང་སྐྱེ་འཕེལ་མི་རབས་ཟེར་བྱས་ནས་ད་སྤུ་གུ་མང་པོ་ཞེ་པོ་ཆགས་པ་ཡིན་ས་རེད། ད་ངས་ཐོ་དེ་འདྲའི་ལྟ་ཡ་བྱུང་མ་སོང་། མ་གཞི། འདི་དང་དེ་བར་དུ་དེ་ལ་འཛམ་གླིང་ནང་ལོགས་ལ་མི་འབོར་འཕེལ་རྒྱས་ག་འདྲས་ཕྱིན་ཡོད་མེད་ལྟ་ཡ་ཡོད་རེད་པ། དེ་འདྲའི་ཡིན་ཙང་སྐྱེ་འཕེལ་གྱི་མི་རབས་ཟེར་བྱས་ནས། ད་ཕྱི་ལོ་1946་ནས་64་བར་དུ་ལ་སྐྱེས་བཞག་པ་དེ་ཚོ་གྲས་ལ། ག་རེ་ག་རེ་ད་ཐེངས་མ་དང་པོ་དེ་མཐོང་མྱོང་ཡོད་རེད་ཟེར་ལབ་པ་ཡིན་ན་རྐང་འཁོར་དེ་ཚོ་ཐེངས་མ་དང་པོ་མཐོང་མྱོང་ཡོད་རེད་པ། ཨ་ནི་ཊི་ཝི་ཡང་ལུང་པ་ཁ་ཤས་ཤིག་ལ་ཊི་ཝི་རྙིང་པ་དེ་འདྲས་ད་ག་རེ་ཟེར་དགོས་རེད། ཊི་ཝི་གནའ་སྔ་མོའི་གི་ཊི་ཝི་དེ་ཡོད་པ་དང་། དེ་ནི་གཞས་འདྲ་པོ་ཡིན་ན་འཛམ་གླིང་ནང་ལོགས་rock and roll ཟེར་ཡག་གི་གཞས་ཤིག་འདུག་ག་དེ་ཚོ་གྲས་དེ་དར་ཁྱབ་ཆེན་པོ་བྱུང་ཡོད་པ་དང་། དེ་འདྲའི་བྱས་ཨ་ནི་ ནང་ལོགས་ལ་ཅིག་ནང་ལ་བསྡད་ཅིག་རྩེད་མོ་རྩེ་ཡ་དེ་ཞེ་དྲག་མེད་པ་ཡིན་ཙང་ད་འདི་ད་སྤྱིར་བཏང་འདི་གཅིག་པུ་མ་རེད། ཡིན་ན་ཡང་ཨ་ནི་ཕྱི་ལོགས་ལ་རྩེད་མོ་རྩེ་ཡ་དེ་ཚོ་མང་འདྲ་པོ་ཅིག་ད་དེ་ད་དམིགས་བསལ་གྱི་ཁྱད་ཆོས་ད་གང་ཡང་མ་རེད་པ། འོ་དེ་འདྲ་བཤད་ཀྱི་འདུག་གང་ལྟར་ད་དེ་ལ་baby boomers་བྱས་ནས་ད་ཕྱི་ལོ་1946་ནས་64་བར་དུ་དེ་ལ་ད་སྤུ་གུ་གྲངས་མ་སྐྱེས། ད་ང་ཚོ་ཕ་ཡུལ་དུ་བ་ལ་སོ་སོ་ལུང་པ་ལ་བལྟས་པ་ཡིན་ན་ཧ་གོ་གི་རེད་པ། སྐབས་དེ་དུས་དཔེ་ནང་གཅིག་ལ་སྤུ་གུ་བདུན་བརྒྱད་དགུ་10་དེ་འདྲ་ཡོད་མཁན་དཔེ་མང་པོ་རེད་པ། འོ་དེ་འདྲས་ཀྱི་དུས་རབས་མི་རབས་དེ་ཆགས་བསྡད་ཡོད་རེད། དེ་baby boomers་བྱས། དེ་ནས་དེའི་གཞུག་གུ་དེ་ལ་ཕྱི་ལོ་1964་ཚར་ནས་65་ནས་བཟུང་སྟེ་རེད་པ། 65་ནས་བཟུང་སྟེ་ཕྱི་ལོ་1980་ཅིག་གི་བར་དུ་ལ། ད་དེ་ལ་མི་རབས་དེ་ལ་དབྱིན་ཇི་ནང་ལོགས་ལ་Generation X་ལབ་ཀྱི་འདུག་པ། ང་ཚོ་X་ཟེར་གྱི་པ། ཡི་གེ་གི་X། ད་དེ་བོད་སྐད་ནང་ལོགས་ལ་ཕར་བསྒྱུར་ཡོང་ན་ཕལ་ཆེར་X་མི་རབས་རང་འཇགས་ལབ་པ་ཡིན་ན་ཡག་ས་རེད། མ་རེད་པས། ཨོ་ཡ། X་རང་འཇགས་ལབ་པ་ཡིན་ན་X་མི་རབས་ཟེར་ནས་ལབ་པ་ཡིན་ན་དེ་གཙོ་བོ་དེ་ཨང་རྩིས་ཀྱི་algebra་གི་ཐ་སྙད་ཅིག་དང་འབྲེལ་བའི་ཐོག་ནས་བཏགས་བཞག་པ་ཡིན་ཙང་དེ་ལ་ཡང་ཅིག་བསྒྱུར་གྱིན་བསྡད་པ་ཡིན་ན་དེ་ཙམ་ཅིག་ཡག་པོ་ཡོད་ས་མ་རེད། དེ་ལ་X་མི་རབས་རང་འཇགས་ལབ་པ་ཡིན་ན་ཡག་མེད་འགྲོ་བསམ་གྱི་འདུག་དེ་འདྲ་བྱས། ད་དེ་འདྲ་ཡིན་དུས་Generation X་བྱས་ནས་X་མི་རབས་ཟེར་ཏེ་ད་དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཕྱི་ལོ་1965་ནས་80་བར་དུ་ལ་སྐྱེས་བཞག་པའི་མི་དེ་གས་དེ་ད་ལྟ་འཛམ་གླིང་ནང་ལ་ད་མང་པོ་ཡོད་རེད་པ། འཛམ་གླིང་ནང་ལོགས་ལ་ད་ལྟ་ཕྱུག་བདག་ཕལ་ཆེ་བ་དེ། ཕྱུག་བདག་ཕལ་ཆེ་བ་དེ་དེ་དུས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བིལ་གེ་ཊི་ཟེར་ཡ་བཟོ་འདྲ་པོ་དང་། ཇེཕ་ཟེར་ཡ་བཟོ་འདྲ་པོ་དང་། སི་ཊིབ་ཇོབ་ད་གྲོངས་ཚར་རེད་མ་གཞི། སི་ཊིབ་ཇོབ་ཟེར་ཡ་བཟོ་འདྲ་པོ་དང་། དེ་ཚོ་ཚང་མ་ལོ་དེའི་གཡས་གཡོན་ལ་སྐྱེས་བཞག་པ་དང་རྐྱང་རྐྱང་རེད་པ། དེ་འདྲ་ཡིན་ཙང་ད་དེའི་གཡས་གཡོན་ལ་སྐྱེས་བཞག་པ་དེ་ཚོ་གྲས་དེ་ད་ཅིག་དེང་སང་འཛམ་གླིང་ནང་ལོགས་ལ་ག་རེ་ཡིན་ན་ཡང་ཅིག་གྲུབ་འབྲས་ཐོན་པའི་མི་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བྱས་ནས་ལབ་ཡོང་ན། ཡ་མཚན་པོ་ཅིག་ལ་65་ནས་80་བར་ལ་སྐྱེས་བཞག་པ་དེ་གས་དེ་གིས་དམིགས་བསལ་གྱི་ག་རེ་བྱུང་ཡོད་རེད་ཟེར་ན། ཁོ་ཚོ་གི་ད་ལྟ་འདི་མི་རབས་དེ་ལ་ཡང་Generation X། X་མི་རབས་དེ་ལ་འཕྲུལ་རིག་གི་རྗེས་སྙོབ་ཡོད་རེད་ད། དེ་སྔོན་མ་སྔོན་མ་དེ་ཚོ་གྲས་ལ་འཕྲུལ་རིག་གི་རྗེས་སྙོབ་ཡོད་མ་རེད་པ། སྐྱེ་འཕེལ་གྱི་མི་རབས་སྐབས་ལ་ཡིན་ན་སྤུ་གུ་འདྲ་སྐྱེས་བསྡད་དེ་མ་གཏོགས་འཕྲུལ་རིག་རྦད་དེ་རང་འཕྲུལ་རིག་རྦད་དེ་གསར་པ་ཞེ་པོ་ལ་ནི་ལ་རྗེས་སྙོབ་ཡོད་མ་རེད། ད་ལྟའི་X་མི་རབས་དེ་ལ་འཕྲུལ་རིག་ལ་རྗེས་སྙོབ་ཡོད་རེད། འཕྲུལ་རིག་ལ་རྗེས་སྙོབ་པ་ཙམ་དུ་མ་ཟད། ཡང་ད་ལྟའི་དུས་ཚོད་དེ་ཚོ་དེ་ནི་སྤུ་གུ་དེ་ཚོ་འཕྲུལ་རིག་ལ་རྗེས་སྙོབ་ད་འགྲོ་ཆེད་འཕྲུལ་རིག་གི་དབང་སྒྱུར་འོག་ལ་ཕྱིན་ནས་སྔོན་མའི་གནས་སྟངས་ཤེས་ཀྱི་ཡོད་མ་རེད་པ། ད་ཁོ་ཚོ་སྔོན་མའི་གནས་སྟངས་ཡང་ཤེས་བསྡད་མཁན། འཕྲུལ་རིག་གི་རྗེས་སྙོབ་བསྡད་མཁན། ད་ལྟའི་འཛམ་གླིང་ནང་ལོགས་ལ་དཔལ་འབྱོར་དང་ཁྲོམ་ར་གི་ནང་ལོགས་ལ་དབང་སྒྱུར་བྱེད་བསྡད་མཁན་དེ་མི་རབས་དེ་ད་X་མི་རབས་དེ་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་ཞིག་རེད་དོ། ང་རང་ཚོའི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ཡང་རླབས་ཆེན་གྱི་མི་སྣ། ཨ་ནི་ཅིག་མཁས་པ། རླབས་ཆེན་གྱི་ད་དེང་ད་དུས་ད་ལྟའི་དུས་ཚོད་ལ་ཅིག་མཁས་པ་མང་པོ་ཅིག་དེ་65་ནས་80་བར་ལ་སྐྱེས་བཞག་པ་དེ་འདྲ་རེད། དེའི་རྗེས་ལ་སྐྱེས་རྒྱུ་དེ་ཚོ་དེ་འདྲ་དེ་འདྲ་འདྲ་ཞིག་རེད་མི་འདུག་འོ་དེ་འདྲ་བྱས་ཏེ། ད་དེ་ལ་X་མི་རབས་བྱས། ད་དེའི་གཞུག་གུ་དེ་ལ་ཕྱི་ལོ་1981་ནས་བཟུང་སྟེ་ཕྱི་ལོ་1996་གི་བར་དུ་ལ། ད་དེ་བར་དུ་ལ་སྐྱེས་བཞག་པའི་མི་རབས་དེ་ཚོ་གྲས་ལ་ཁ་ཤས་ཀྱིས་Y་མི་རབས་ཡང་ལབ་ཀྱི་རེད། ད་དབྱིན་ཇི་ནང་ལོགས་ལ་མང་ཆེ་ཤོས་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། Millennials། Millennials་ལབ་ཀྱི་རེད་པ། ད་འདི་ག་རེ་ལབ་ཡོང་གི་ཡོད་རེད་ཟེར་ན། ཕལ་ཆེར་བོད་སྐད་ནང་ལ་ཕར་བསྒྱུར་བ་ཡིན་ན་1000་ལོ་གི་མི་རབས་ཟེར་བྱས་ནས། ད་ཕྱི་ལོ་1981་ནས་96་བར་དུ་བྱས་འོང་དུས་ད་དེ་གི་མི་རབས་དེ་གི་ནང་ལོགས་ལ་ད་སྟོང་གསར་པ་ཅིག་རྫོགས་འགྲོ་གི་ཡོད་རེད། སྟོང་རྙིང་པ་དེ་རྫོགས་འགྲོ་གི་ཡོད་རེད་པ། ད་སྟོང་གསར་པ་ཅིག་ད་ཁོས་ཀྱི་འཚར་ལོངས་ཡོངས་རྫོགས་དེ་ཨ་ནི་སྟོང་ལོ་གསར་པའི་གི་ནང་ལོགས་ལ། New Millennium། སྟོང་ལོ་གསར་པའི་གི་ནང་ལོགས་ལ་ཡར་འཚར་ལོངས་བྱས་པ་ཡིན་ཙང་ད་ཁོ་ཚོས་ཀྱི་མི་རབས་དེ་ལ་ཡར་1000་ལོ་གི་མི་རབས་ཟེར་བྱས་ནས། སྟོང་གཅིག་དེ་རྫོགས། སྟོང་གསར་པ་དེ་གི་ནང་ལོགས་ལ་ད་དང་པོ་ཡར་འཚར་ལོངས་བྱུང་བ་ཡིན་པ་ཡིན་ཙང་1000་ལོའི་མི་རབས་ཟེར་བྱས་ནས། ཁ་ཤས་ཀྱིས་Y་མི་རབས་ཡང་ལབ་ཀྱི་རེད། ཁོ་X་ཡིན་ཙང་X་ཚར་ཚར་ནས་Y། དེའི་གཞུག་གུ་དེ་ལ་Z་ཡོང་གི་ཡོད་རེད་པ། དེ་ཡིན་ཙང་ཁ་ཤས་Y་མི་རབས་ཡང་ལབ་ཀྱི་རེད། ཁ་ཤས་ཀྱིས་ཨ་ནི་Millennials་བྱས་ནས་ཨ་ནི་1000་ལོ་གི་མི་རབས་ལབ་པ་ཡིན་ན་དེ་ལས་ལྷག་མེད་འགྲོ། དེ་ནས། ད་དེའི་གི་གནས་ཚུལ་འདི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་དེ་དུས་ཚོད་འདིའི་ནང་ལོགས་ལ་སྐྱེས་བཞག་པ་ཕལ་ཆེ་བ་ཅིག་ལ་ད་ང་ཚོས་ད་ང་རང་གིས་གཙོས་པའི་མི་མང་པོ་ཞེ་པོ་ཅིག་རེད་པ། ད་ང་ཚོའི་སྐབས་དེ་ལ་ཆུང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 ་སྐབས་ལ་ནི་ཡིན་ན་ཁ་པར་དེ་ཚོ་ཞེ་དྲག་མཐོང་མྱོང་ཡོད་མ་རེད་དེ། བར་སྐབས་ཅིག་ནས་ཨ་ནི་ཁ་པར་དེ་ཚོ་མཐོང་ཡ་ཡོད་པ་ཆགས། ཨ་ནི་ཆུང་ཆུང་སྐབས་ལ་ཡིན་ན་དྲ་རྒྱ་དེ་ཚོ་ཡང་དང་པོ་དང་པོ་དུ་བ་ལ་དར་ཁྱབ་བྱུང་། ཨ་ནི་མི་མང་ཆེ་བ་དེ་ལ་ཅིག་ཤེས་ཡོན་སློབ་སྦྱོང་ལ། དེ་སྔོན་མ་སྔོན་མ་དེ་ཚོ་གི་ནང་ལོགས་ལ་ཕལ་ཆེར་འཛམ་གླིང་སྤྱི་ཡོངས་ནང་ཡང་གཅིག་པ་ཡིན་ས་རེད། ང་ཚོ་བོད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་སོ་སོའི་ད་60་རེ་གྲངས་དང་དེ་ཚོའི་ནང་ལ་སྐྱེས་བཞག་པ་དེ་ཚོ་ཡི་གེ་མ་ཤེས་མཁན་དཔེ་མང་པོ་རེད་བ། ད་80་གྱ་གྲངས་གཞུག་གུ་ལ་སྐྱེས་བཞག་མཁན་དེ་ཚོ་ཕལ་ཆེར་བརྒྱ་ཆ་ཕལ་ཆེ་བ་ཅིག་གིས་ཡི་གེ་ཤེས་ཀྱི་རེད། ཕ་མ་ཡིན་ནའི་ཤེས་ཡོན་ལ་དོ་སྣང་སྤྲད་ཡ་དང་ད་ཤེས་ཡོན་གྱི་ཆེད་དུ་འགྲོ་སོང་བཏང་ཡ་དང་དེ་འདྲས་ཡོད་རེད། དེ་ནས་ད་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་ལ་ཕ་མ་མཉམ་དུ་ལ་འབྲེལ་བ་ཏག་ཏག་ཡོད་དེ་ངས། ང་རང་བསམ་བློའི་ནང་ལོགས་ལ་སྐྱེ་ཡག་གི་དུས་ཚོད་དེ་དཔེ་ཡག་པོ་ཞིག་ལ་སྐྱེས་བཞག་བསམ་ཡ་འདྲ་བོ་ཅིག་གང་ཡིན་ཟེར་ན་སྔོན་མ་སྔོན་མ་གི་གནས་ཚུལ་དེ་ཚོ་ཡང་ཧ་གོ་ངེས། འཕྲུལ་རིག་གི་དབང་སྒྱུར་མ་ཐེབས་པའི་སྐབས་ཀྱི་གནས་ཚུལ་དེ་ཚོ་ཡང་ང་ཚོ་ཧ་གོ་ངེས། ཨ་ནི་ཕྱི་ལོགས་ལ་རྩེད་མོ་རྩེ་ནས་ཅིག་སྤོ་ལོ་རྩེ་བསྡད་ཡ་དང་ཟིམ་རེ་གོ་རེ་རྩེ་བསྡད་ཡ་དང་གབ་རེ་ཡིབ་རེ་རྩེ་བསྡད་ཡ་གི་རྩེད་མོ་རྩེ་ཡ་དེ་ཚོ་ཡང་རྩེ་མྱོང་ངེས། ཡིན་ན་ཡང་ད་ལྟ་འཕྲུལ་རིག་དེ་ཚོ་གྲས་ཡང་ག་ལ་གང་འཚམ་ཅིག་ཤེས་ངེས། ཡིན་ནའི་ད་ལྟ་ང་ཚོ་སྤུ་གུ་ནང་བཞིན་ང་ཚོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་འཕྲུལ་རིག་དེ་ཚོ་གང་ལ་གང་འཚམ་ཅིག་ཤེས་ངེས། རེད་བ། དེ་འདྲས་ཀྱི་མི་རབས་དེ་ཆགས་ཡོད་རེད། ད་དེ་1000་ལོ་གི་མི་རབས་བྱས་ནས་ད་ཅིག་1000་རྫོགས་འགྲོ། སྟོང་གསར་པ་གཅིག་གི་ནང་ལོགས་ལ་ད་གཞི་ནས་མི་ཚེ་གསར་པ་དེ་གཞོན་ནུ་གི་མི་ཚེ་དེ་དེ་དུས་སྐྱེལ་ཡ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ལ་ཡ་1000་ལོ་གི་མི་རབས་ཟེར་བྱས་ནས་ལབ་ཡོད་རེད། ད་དེང་སང་འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་མི་རབས་དེ་རེད་ད། སྐད་གྲགས་ཆེ་ཤོས་ཀྱི་མི་རབས་དེ་ག་རེ་རེད་ཟེར་ལབ་ཡིན་ན། Gen Z ཟེར་བྱས་ནས། ཨོ་ཡ། Gen Z ཟེར། Generation Z། ད་འདི་ཟེར་ན་བོད་སྐད་ནང་ལོགས་ལ་མར་བསྒྱུར་ཡོང་དུས་ཙམ་པ་ལ་Z མི་རབས་ཟེར་ནས་ལབ་ན་ཡང་འདྲ་འདུག་ཡང་མིན་ན་Z ཟེར་ཡ་དེ་ལ་ཨིན་ཇི་སྐད་ཨ་མེ་རི་ཀ་གི་ཀློག་སྟངས་བྱས་པ་ཡིན་ན་Z ཟེར་ལབ་ཀྱི་རེད་བ། Z མི་རབས་ཟེར་ནས་ལབ་པ་ཡིན་ན་ལབ་བདེ་བ་འདྲ་ཞིག་མི་འདུག་བས། Z མི་རབས། Z ཟེར་དུས་ཡང་ལབ་ཡ་དཀའ་ལས་ཁག་འདྲ་ཞིག་འདུག Z མི་རབས། ད་Z མི་རབས་ཟེར་མཁན་དེ་སྒྲ་སོར་བཞག་བྱས་བཞག་ན་ཡག་མིན་འགྲོ། དེ་འདྲ་རེད་དེ་ཡོད་རེད། ད་དེ་Z མི་རབས་ཟེར་མཁན་དེ་ད་ག་རེ་བརྩི་གི་ཡོད་རེད་ཟེར་ན། ཕྱི་ལོ་1997གི་རྗེས་དང་2012བར་དུ་ལ་སྐྱེས་བཞག་པ་དེ་ཚོ་གྲས་ལ་ད་ཕྱོགས་གཞན་པ་བྱས་ནས་ཟེར་ན་དྲ་རྒྱ་མི་རབས་ཟེར་ལབ་ན་ཡང་འགྲིག་གི་ཡོད་རེད་པ། དྲ་རྒྱ་དེ་ཧ་ལས་པའི་ཤུགས་ཆེན་པོ་ཆགས་བསྡད་ཡ། དེ་འདྲ་ཆགས་བསྡད་ཡོད་རེད། དེ་བར་དུ་ལ་སྐྱེས་བཞག་པ་དེ་ཚོ་མང་པོ་ཅིག་གི་ནང་ལོགས་ལ་གནའ་སྔོན་མ་གི་ཁ་པར་ཅིག་ཡོད་པ། ད་ང་ཚོ་བོད་སྐད་ནང་ལོགས་ལ་རྡོ་ཁ་པར་ཡིན་ན་ཅིག་ཟེར་རོ། ཞེ་དྲག་ཞེ་དྲག་ལྟ་ཡ་ཞེ་དྲག་མེད་སྐྱོ། པར་ཞེ་དྲག་རྒྱག་ཡ་མེད་སྐྱོ་དེ། དེ་ཚོ་མིག་ཞེ་དྲག་མཐོང་མྱོང་ཡོད་མ་རེད། དེ་ནི་ང་ཚོ་བརྙན་འཁོར་གྱི་ནང་ལོགས་ལ་ཊེབ་ཐག་ཟེར་ཡ་ཅིག་ད་ཊེབ་ཐག་ཟེར་མཁན་དེ་ཚོ་ཁྱེད་ཚོ་འཁོར་ཐག་ཟེར་གྱི་རེད་བ། ཀེ་སེ་ཊི། དེ་ཚོ་ཡ་ཞེ་དྲག་མཐོང་མྱོང་མེད་པ། རེད་བ། ད་དེ་ཚོ་ཉེ་ཆར་ཉེ་ཆར་སྐྱེས་མཁན་དེ་ཚོ་གྲས་ལ་ད་དེ་བས་ཀྱང་ཧ་གོ་གི་མ་རེད་བ། དེ་ཚོ་ཞེ་དྲག་མགོ་མ་ཚོས་ངེས། ད་སྤྱི་ཚོགས་དྲ་ལམ་གྱི་མི་ཚེ་མི་རབས་རེད། དངོས་གནས་བྱས་ན་བས་སྤྱི་ཚོགས་དྲ་ལམ་གྱི་བས་ཤུགས་ཆེན་པོ་དར་བསྡད་པའི་དུས་ཚོད་འདི་འདྲའི་ཞིག་གི་སྐབས་ལ། དེ་ནས་སྐྱེས་བཞག་པ་དེ་ཚོ་གྲས་ལ་Z མི་རབས་ཟེར་བྱས་ནས་འདུག་སེ་ལབ་ཀྱི་འདུག་བ། ད་དེ་དུས་སྐབས་ལ་སྐྱེས་བཞག་པ་དེ་ཚོ་གྲས་ལ་ཁྱད་ཆོས་ཡག་ག་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ག་བ་ཡིན་ན་ཡང་། སྔོན་མ་སྔོན་མ་འདྲ་བོ་སྐྱེས་ཤིག་དེ་སྔོན་ལ་སྐྱེས་བཞག་རྒྱུ་ཡིན་ན། ད་ལྟ་ངས་འདི་འདྲའི་ཐུག་མྱོང་ཡོད་རེད། ང་ཚོ་མི་ཚེ་ནང་ལ་ཨ་འདྲས་འཕྲད་མྱོང་ཡོད་པ། ཕོ་དང་མོ་གཉིས་ཀྱི་ནང་ལོགས་ནས་ཕོ་ཡག་ག་ཡིན་པ་འདྲ་བོ། ཕོ་མཆོག་མོ་དམན་གྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། ཁ་སང་ཉེ་ཆར་ངས་སློབ་ཚན་ཁྲིད་ས་གི་ཨ་ཅག་ལགས་ཅིག་ཡོད། ཁོ་ལ་འདི་འདྲས་ལབ་ཤག་ཟེར་ལབ་ཡིན་ན་གང་ཞིག་ད་ང་ཚོ་སྐྱེ་བ་སྔ་ཕྱིའི་སྐོར་ལ་སྐད་ཆ་འདྲ་པོ་བཤད་དེ་ཡིན། ཨ་ནི། ད་ང་ཚོ་སྐྱེ་བ་རྗེས་མ་དེ་ལ་ཁྱེད་རང་ག་རེ་སྐྱེ་ན་བསམ་གྱི་འདུག་ལབ་ཡིན། ད་ང་བུ་གཅིག་ལ་སྐྱེ་བ་ལེན་ན་བསམ་གྱི་འདུག་ཟེར། ག་རེ་བྱས་ནས་ལབ་ཡིན། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ལ་ཐག་ཉེ་བ་ཡོད་རེད་ལབ་ཀྱི་འདུག་ཟེར། ག་རེ་བྱས་ནས་ལབ། སངས་རྒྱས་གོ་འཕང་ཐོབ་ཡ་ལ་བུ་སྐྱེ་བ་ལེན་ན་མ་གཞི་ཐོབ་ཡ་ཡོད་མ་རེད་ལབ་ཀྱི་འདུག་བུ་སྐྱེ་བ་དེ་ད་ཡག་ཤོས་རེད་བ་ཟེར། ད་དེ་ལབ་མཁན་དེ་བུ་གཅིག་གིས་ལབ་ན་ད་ཧང་སང་མ་རེད་བ། བུ་མོ་གཅིག་གིས་ད་ཨ་ཅག་ལགས་གཅིག་གིས་ལབ་ཀྱི་ཡོད་རེད། དེ་ལབ་ཡོང་དུས་ཙམ་པ་ལ་ཁོ་ཚོའི་བསམ་བློའི་ནང་ལོགས་ལ་ཕོ་མཆོག་མོ་དམན། ཕོ་མཆོག་མོ་དམན་གྱི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། འདི་སྔོན་མ་དེ་ཚོ་གྲས་ལ། ད་1000་ལོ་གི་མི་རབས་འདི་ནང་ལོགས་ལ་ཡོད་རེད་ལ། འདི་སྔོན་མའི་མི་རབས་དེ་ཚོ་གྲས་ལ་ཤུགས་ཆེན་པོ་ཡོད་རེད། ད་ལྟའི་དུས་ཚོད་ལ་Z མི་རབས་ཀྱི་ནང་ལོགས་ལ་སྐྱེས་བཞག་པ་ཕལ་ཆེ་བ་ལ་འདི་ཡོད་མ་རེད། འདྲ་མཉམ་རེད། ཕོ་མོ་འདྲ་མཉམ། ད་ཁོ་ཚོ་ལ་མང་པོ་ཅིག་ལ་ལྟ་བ་འདི་འདྲ་ཡོད་རེད། གྲྭ་པ་དང་མི་སྐྱ་འདྲ་མཉམ་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་དཔེ་ཡག་པོ་ཡོད་མི་འདུག་ལོགས་ཀ་འདྲ་བོ་བརྩི་དགོས་ཡ་མེད་པ་བྱས་ནས་འདྲ་མཉམ་གྱི་ལྟ་བ་དེ་ཞུགས་ཡོད་རེད། ཨ་ནི་སོ་སོ་ལ་ག་རེ་ཡིན་ནའི་ཐོབ་ཐང་ཅིག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་གི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ངས། ཨ་ནི་ཡག་ཤོས་ཅིག་ལ། ཁོ་ཚོ་ལ་ཅིག་སེམས་ཅན་དེ་འདྲས་ལ་དགའ་པོ་ཞེ་པོ་བྱེད་དེ་ངས་ཁ་ཤས་ཁྱི་ལ་ཞེ་པོ་དགའ་པོ་བྱེད་དེ་ངས་ཁ་ཤས་ཞི་མི་ལ་དགའ་པོ་ཞེ་པོ་བྱེད་ནས་དམིགས་བསལ་གྱི་སེམས་ཅན་གྱི་བདེ་སྡུག་གི་དོན་དག་ལ་རྦད་དེ་ཅིག་ག་རེ་ཟེར་དགོས་རེད་པས། ཁ་ཤས་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་དེ་འདྲས་ཀྱི་སེམས་ཤུགས་དང་རྒྱབ་སྐྱོར་མེད་དེ་ངས་དེ་འདྲས་ཁ་ཤས་དེ་ཚོ་བྲིས་ཏེ་སེམས་ཅན་དེ་འདྲས་ཀྱི་ཐོབ་ཐང་གི་དོན་དག་ལ་རྦད་འགན་ཁུར་ཆེན་པོ་ལེན་དེ་ངས་མི་ཆགས་ཀྱི་འདུག་དེ་འདྲས་རེད་དེ་ཡོད་རེད། ད་དེ་ཚོ་ཡག་པའི་ཆ་ལ་རེད་དོ། ད་Gen Z དེ་ཚོ་གྲས་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ད་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཨ་ནི་ཁྲིམས་དང་སྒྲིག་གཞི་ཞེ་དྲག་མེད་དེ་ངས་ག་རེ་ཡིན་ནའི་ལྷ་ཆོས་ལྷ་ཆོས་མ་གཏོགས་དཀའ་ལས་ཏོག་ཙམ་བརྒྱབ་ན་ལམ་སང་Gen Z དེ་ཚོ་གྲས་ལ་ལས་ཀ་བྱེད་ག་ཡོང་པ་ཡིན་ན་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་སེམས་ཤུགས་ཞེ་པོ་བོད་ཀྱི་དོན་དག་གཅིག་བྱེད་ཀྱི་གཉིས་བྱེད་ཀྱི་གསུམ་བྱེད་ཀྱི་ཡིན་ལ། བར་དུ་ཨ་ལ་ཏོག་ཙམ་བསྡད་ན་གཅིག་རྙོག་དྲ་འདྲ་བོ་བྱུང་ཁ་བཏང་མཁན་འདྲ་བོ་བྱུང་ན་ཉོབ་ཡོང་གི་རེད་པ། གཡུག་ཤིག་ཟེར་གི་རེད། འོ་དེ་Gen Z གི་ད་དཀའ་ངལ་དེ་ག་རེ་ཟེར་ན་གདོང་ལེན་བྱེད་པའི་ནུས་པ་དེ་ཏོག་ཙམ་སྐྱོ་བ། སེམས་ཀྱི་དཀའ་ངལ་དེ་ཆེ་བ་ཡོད་རེད། ཡིན་ན་ཡང་འདྲ་མཉམ་དང་ཐོབ་ཐང་དང་སེམས་ཁུར་དང་དེ་ཚོ་གྲས་དེ་ཡང་ཤུགས་ཆེ་བ་འདྲ་བོ། དེ་འདྲ་བརྩི་གི་འདུག་ད་དེ་Gen Z དེ་སང་སྐད་གྲགས་ཆེན་པོ་རེད་པ། འོ་དེ་རེད། བརྩི་ནི་ཡིན་ཙང་Z མི་རབས་ཟེར་ཡ་དེ་འོ་དེ་རེད། ད་དེང་སང་གསར་པ་གསར་པ་དེ་འདྲས། ཕྱི་ལོ་2013ནས་བཟུང་སྟེ་ཨ་ནི་2025བར་ལ་སྐྱེས་བཞག་པ་དེ་ཚོ་གྲས་ལ་ཨིན་ཇི་སྐད་ཀྱི་ནང་སོང་ན་Alpha ཟེར་གྱི་འདུག་པ། Alpha། Alpha། ད་Alpha ཟེར་མཁན་དེ་བོད་སྐད་ནང་ལ་མར་བསྒྱུར་དུས་ཏོག་ཙམ་དཀའ་ལས་ཁག་ཙམ་ཅིག་འདུག་ད་སྒང་ལ་ཡང་X། Y། Z དེ་ཚོ་ཆ་ཚང་ཚར་ནས་ད་ཨིན་ཇི་གི་ཀ་མད་ཀྱི་གོ་རིམ་དེ་ཚར་ནས་ད་ཨིན་ཇི་གི་ཀ་མད་གོ་རིམ་གཅིག་ཚར་ནས་ད་Alpha ཀ་ནས་ད་A ནས་ཡང་གསར་པ་ཅིག་ཡང་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་Alpha ཟེར་བྱས་ནས་ད་མི་རབས་གསར་པ་ཅིག་ཡང་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་དེ་ལ་Alpha ལབ་ཀྱི་ཡོད་རེད་པ། ད་བོད་སྐད་ནང་ལ་ལབ་པ་ཡིན་ན་ག་རེ་འདྲ་ཅིག་ལབ་དགོས་ཀྱི་ཡོད་ན་ཧ་གོ་གི་མི་འདུག་ཡང་མེད་ན་འགོ་འཛུགས་ཀྱི་མི་རབས་ལབ་དགོས་ཀྱི་ཡོད་ན། ཡང་མེད་ན་ཐད་ཀར་བསྒྱུར་བ་ཡིན་ན། ཀ་ཡི་མི་རབས་ཟེར་བྱས་ནས་ལབ་པ་ཡིན་ན་ཡང་སྙན་པོ་ཞེ་དྲག་མི་འདུག་ག་ད་གང་ལྟར་འདི་ངས་ཧ་གོ་མ་སོང་། ཁྱེད་རྣམ་པ་ཚོས་ཀྱིས་Alpha ཟེར་ཡ་དེ་ལ་ག་རེ་བསྒྱུར་ན་ཡག་ཡོད་ན་མཆན་གྱི་ནང་ལ་ཅིག་གསུངས་གནང་། ད་མི་རབས་འདི་ག་རེ་གི་མི་རབས་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་ཡོད་ཚད་འཕྲུལ་རིག་གི་དབང་བསྒྱུར་བའི་མི་རབས་རེད། ད་ལྟ་ང་ཚོ་ཆུང་ཆུང་སྒང་ནས་སྤུ་གུ་ཆུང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 ་སྒང་ནས་ཁ་པར་དེ་ཚོ་འགུལ་ཤེས་ཀྱི་རེད། ག་རེ་ལྟ་དགོས་ཡོད་མེད་ཤེས་ཀྱི་ཡོད་རེད། དེ་སྐད་ཆ་འདྲ་བོ་ཅིག་དྲི་དགོས་ཡིན་ན་Siri ལ་སྐད་ཆ་དྲིས་ཡོང་གི་ཡོད་རེད། ད་AI ཟེར་ནས་མིས་བཟོས་རིག་ནུས་དེ་ཚོ་དར་ཡོང་གི་ཡོད་རེད། ད་འདི་ལ་དངོས་གནས་བྱས་ན་མིང་གཞན་པ་ཅིག་ལ་ཡིན་ན་འཕྲུལ་རིག་གི་མི་རབས་ཟེར་བྱས་ནས་བཏགས་དགོས་ཡ་འདྲ་ཅིག་ཡ་རེད་ཤག་ཡིན་ན་ཡང་ད་དོན་འགྱུར་བྱེད་འོང་དུས་Alpha མི་རིགས་ཟེར་དེ་དེ་ལ་འགོ་འཛུགས་མི་རབས་ལབ་དགོས་ཀྱི་ཡོད་ན། ག་རེ་བཏགས་ན་ཡག་པོ་ཡོད་ས་རེད། ཁྱེད་རྣམ་པ་ཚོས་ཀྱི་མཆན་གྱི་ནང་ལ་གསུང་རོགས་གནང་། ལགས་སེ། ད་ལྟ་ང་ཚོས་ཕལ་ཆེར་ངའི་བརྙན་འདི་ལྟ་དེ་ངས་ཕལ་ཆེ་བ་དེ་ང་ཚོས་དེང་སང་YouTube ནང་ལོགས་ལ་ལོ་ཚད་ག་བ་ནས་ག་བ་བར་དུ་ལྟ་གི་འདུག་ཟེར་ནས་ལྟ་ཡ་ཡོད་རེད་བ། དེ་འདྲའི་ལྟ་ཡོང་དུས་ཙམ་པ་ལ་ད་ཕལ་ཆེར་ངའི་བརྙན་འདི་ལྟ་མཁན་མང་ཆེ་བ་དེ་ང་ཡི་ལོ་ཚད་དང་འདྲ་བོ་ཡོད་པ་དང་ང་ལས་གཅིག་གཉིས་ཀྱི་ཆེ་བ། ཡང་མིན་ན་Generation X། X གི་མི་རབས་རེད། ཡང་མིན་ན་1000ལོ་གི་མི་རབས་རེད། ཕལ་ཆེར་དེ་གཉིས་གཏན་འཁེལ་ཚར། ད་ལྟའི་དུས་ཚོད་ལ་དེ་ནི་Alpha གི་མི་རབས་དེ་ད་གང་ཅི་ཆགས། ཨ་ནི་བར་དུ་ཨ་ལ་ད་མ་འོངས་པའི་མི་རབས་གསར་པ་དེ་ལ་མིང་ད་Futuristic New Age Generation ད་མིང་དེ་ཚོ་ད་རྗེས་མ་རྗེས་མ་ལ་ཡོང་གི་རེད་བ། ད་ག་རེ་ཡིན་ནའི་ད་བར་དུ་ཨ་ལ་ཅི། ད་ལྟ་ང་ཚོའི་གི་མཐོང་བསྡད་ཡག་གི་དེ་ཚོ་འཕྲལ་དུ་རྦད་དེ་བརླག་ནས་མོ་ཊ་འཕུར་བསྡད་པ་འདྲ་པོ། གླ་འཁོར་དེ་ཚོ་གནམ་ལ་འཕུར་ནས་ཕར་ཚུར་འགྲོ་བསྡད་པ་འདྲ་པོ། ཨ་ནི་ལམ་ཁ་དཀྱིལ་དེ་ལ་ཉེན་རྟོག་པ་དངོས་གནས་མེད་པ་བྱས་ནས་འཕྲུལ་མི། འཕྲུལ་ཆས་ཀྱིས་བཟོས་བཞག་པའི་རོ་བོ་ཊི་གི་ཐོག་ནས་ལྟ་བསྡད་མཁན། ད་དེ་ཚོ་ཡོང་གི་རེད་བ། ད་གཏན་འཁེལ་ཚར་བ་རེད། ད་དེ་ཚོ་གྲས་ལ་མིང་ག་རེ་ག་རེ་བཏགས་ཀྱི་ཡིན་ན། ང་ཚོའི་མི་ཚེ་འདི་ནང་ལ་མཐོང་འགྲོ་ཡོད་འགྲོ་མེད་འགྲོ་ཧ་གོ་མ་རེད་བ། གང་ལྟར། མི་རབས་ཟེར་མཁན་དེ་དེ་འདྲས་ཅིག་རེད་ཤག་དེ་ཚོ་གྲས་ཀྱི་ཐོག་ནས། ཞིབ་ཚགས་པོ་བལྟས་པ་ཡིན་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཅིག་ཡང་ང་ཚོ་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་ད་ང་རང་རྒྱབ་ལྗོངས་དེ་ལོ་རྒྱུས་དང་ལྷག་པར་དུ་འདི་འདྲས་ཀྱི་མིའི་རིག་པའི་སྐོར་ལ་རྒྱབ་ལྗོངས་མ་ཡིན་ཙང་ངས་ཞུ་ཐུབ་ཀྱི་མི་འདུག་ཡང་འདི་འདྲས་ཡག་པོ་ཤེས་མཁན་ཅིག་ཡིན་ན་འདི་འདྲས་ཅིག་བརྙན་ཅིག་བཟོས་ཐུབ་ན་ཡག་པོ་ཡོད་ས་རེད། ངས་དེ་རིང་འདི་མཉམ་དུ་ལ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ན། སྐད་དེ་འདྲས་མར་བསྒྱུར་ཡོང་དུས་བསྒྱུར་སྟངས་མི་འདྲ་བ་གཉིས་གསུམ་ད་སྔས་མ་ཡིན་ན་བཞི་ཅིག་སོང་ཡོད་རེད་བ། དཔེར་ན། ངེད་ཀྱི་Silent Generation ཟེར་ཡས་དེ་ཚོ་སླེབས་ཡོང་དུས་ངས་ཐད་སྒྱུར་བྱས་སོང་། Silent ཟེར་ན་ཁུ་སིམ་རེད། Generation མི་རབས་རེད། ཐད་སྒྱུར་རེད། Baby Boomers ལབ་དུས་ཙམ་པ་ལ། ད་Baby Boomers ལབ་ཡས་ཀྱི་ཨིན་ཇི་གི་ཚིག་དེ་བོད་སྐད་ནང་ལ་མར་བསྒྱུར་ཡོང་དུས། སྤུ་གུ་པའི་རྒྱལ་མང་པོ་ཟེར་འགྲོ་ཅིག་ལབ་ཡིན་ན་བྲོ་བ་མི་འདུག་བ། ད་འདི་ངས་དོན་སྒྱུར་བྱས་ནས་སྐྱེ་འཕེལ་མི་རབས་ཟེར་བྱས་ནས་བསྒྱུར་ཡོད་རེད། ད་ག་ནང་བཞིན་གྱི་Generation X ཟེར་དུས་ལ་འོང་དུས་ཙམ་པ་ལ། ཕྱེད་ཀ་དེ་རང་འཇགས་བཞག་ནས་སྒྲ་སོར་བཞག་ཟེར་གྱི་འདུག་བ། དཔེར་ན་པདྨ་ལ་པདྨ་རང་འཇགས་བཞག་པ་ནང་བཞིན་བྱས་ནས་Generation X ལབ་དུས་X དེ་རང་འཇགས་བཞག་ཨ་ནི་དེ་ག་ལ་པདྨ་ལ་མེ་ཏོག་ཅིག་བརྒྱབ་པ་ནང་བཞིན་མེ་ཏོག་པདྨ་ཟེར་ལབ་པ་ནང་བཞིན་X མི་རབས་དེ་འདྲས་བཟོ་འདྲ་བོ། ཨ་ནི་མི་ལེ་ནི་ཡལ་ཟེར་དེ་ཡ་འདི་ཚོ་གྲས་ལ་དོན་སྒྱུར་ཟེར་ན་ཡང་འདྲ་འདུག་ད་དོན་དག་ཡག་པོ་ཅིག་ཐད་ཀར་མར་བསྒྱུར་བྱས་ནས་ཐད་སྒྱུར་འདྲ་པོ་བྱས་ནས་ཨ་ནི་སྟོང་ལོ་གི་མི་རབས་དེ་འདྲ་འདྲ་པོ། ཨ་ནི་ད་ག་རེ་ཟེར་དགོས་རེད་པས། ཇེན་ཛི་ཟེར་དེ་ཡ་འདི་ཚོ་གྲས་ལ་ཡང་སྒྲ་ཕྱེད་ཀ་སོར་བཞག་དང་ཕྱེད་ཀ་ཨ་ནི་དོན་སྒྱུར་བྱས་ནས་ཇེ་ནེ་རེ་ཤན་ཛི་ལ་ཨ་ནི་ཛི་མི་རབས། དེ་ནས་ཨལ་ཕ་མི་རབས་དེ་ལ་ཡིན་ན་དོན་སྒྱུར་རབས་བྱས་ནས་འགོ་འཛུགས་མི་རབས་ལབ་དགོས་མེད་འགྲོ་བསམ་རེད། དེ་ང་རང་བསམ་ཚུལ་ཡིན། ལགས་སེ་ཐུགས་རྗེ་ཆེ་གནང་། ཡང་འདི་དེང་སང་བརྗོད་གཞི་གསར་པ་དང་ཐ་སྙད་གསར་པ་ཡིན་ཙང་ཡང་ཐ་སྙད་ག་རེ་བཀོལ་སྤྱོད་ཡག་ག་ཡོད་ན་སོ་སོའི་བསམ་ཚུལ་ཡག་པོ་དེ་འདྲ་ཡོད་ན་སྤུངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།